ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ད་ངས་ད་ལྟ་ཡང་བསྐྱར་འགོ་ནས་ང་བརྙན་ཐུང་ཞིག་བཟོ་ཐུབ་ཟེར་བ། ད་ངས་ངེད་རང་གི་བརྙན་ཐུང་ཞིག་བླུགས་ཡོད་དེ། ད་ང་ཚོ་དེ་དམིགས་བསལ་གྱི་ཧྥ་རན་སི་བོད་མི་བཞུགས་མཁན་ཚོ་ལ་ནི་སྐད་འབོད་ག་ཅིག་གཟའ་ལྷག་པ་ག་ཅིག་ཡིན་ལ་ངས་བརྙན་ཐུང་ཞིག་བླུགས་ཡོད། ད་ལྟ་ང་ཉེ་ཆར་ད་ལྟ་རང་ང་ཡང་ཅིག་གི་གནས་ཚུལ་ཞིག་འབྱོར་ཟེར་བ། འོན་ཏེ་ནི་གཟའ་ལྷག་པ་མ་རེད་ཤག་གཟའ་ལྷག་པ་དེ་བརྗེ་པོ་རྒྱག་ཤག་གཟའ་ལྷག་པ་ཞུ་ཡས་བྱས་ཤག་ཡིན་ན་རག་མི་འདུག་ཨ་ནི་ད་ལྟ་འདི་ད་གཟའ་སྤེན་པ་དེ་གཏན་འཁེལ་ཤག་གཟའ་སྤེན་པ་ལ་རེད་ཤག་ཕྱི་ཟླ་4་པའི་ཨ་ནི་ཚེས་22། ཏ་རིག་22་ལ་རེད་བ། ཚེས་22། ཨ་ནི་ཆུ་ཚོད་དེ་རང་འཇགས་ཤག་2་དང་ཕྱེད་ཀ་རེད་ཤག་ཉིན་གུང་རྒྱབ་ལ་2་དང་ཕྱེད་ཀ་ཡིན་ན་གཟའ་དེ་སྤེན་པ་རེད་ཤག་ཕྱི་ཟླ་4་པའི་གི་གཟའ་སྤེན་པ། ཨ་ནི་ཚེས་22། ཏ་རིག་22་ཉིན་གུང་2་དང་ཕྱེད་ཀ་ལ་རེད་ཤག་ཨ་ནི་ཧྥ་རན་སི་གི་ད་ལྟ་ད་བརྙན་ཐུང་ཡོད་ར། ཧྥ་རན་སི་ཊེ་ལི་བི་ཤན་གི་མདུན་ལ་རེད་ལས། དེ་ནི་ས་ཆ་དེ་ད་ག་བ་ང་ཡང་ཧ་གོ་མེད། ད་ཡིན་ན་ཧྥ་རན་སི་གི་བརྙན་ཐུང་ད་དེ་ཡོད་ར། ནིའུ་སི་བཤད་ས་ཊེ་ལི་བི་ཤན་འོང་དེ་མདུན་ལ་རེད་ལ་ཤག་ཨ་ནི་ངས་ད་ལྟ་འདི་དེ་ལ་ཟུར་དེ་ལ་ངས་སྟོན་བཞག་གོ་ར། དེ་གནས་ཚུལ་དེ་ཨ་ནི་ཁྱེད་རྣམ་པ་ཨ་ནི་འདི་གཏན་འཁེལ་ཤག་གཟའ་སྤེན་པ་དེ་གཏན་འཁེལ་ཤག་དེ་ངས་གཟའ་ལྷག་པ་དེ་མ་རེད་ཤག་ད་གཟའ་ལྷག་པ་དེ་བྱུང་མི་འདུག་ཨ་ནི་དགོངས་འགལ་མི་ཡོང་ཞུ་ཡས་ལ་ཡིན། ཨ་ནི་བོད་རིགས་སྤུན་ཟླ་གང་མང་མང་ཕེབས་རོགས་གྱིས་ལ་ནི་ཞུ་ཡས་ཡིན། འོན་ཏེ་ངས་ད་ལྟ་བརྙན་ཐུང་འདི་གཉིས་པ་དེ་མགྱོགས་པོ་མགྱོགས་པོ་བཟོས་ཡིན། ཡང་ཕྱི་དྲགས་འདུག་འོན་ཏེ་ང་ད་ལྟ་རང་འབྱོར་སོང་། འོན་ཏེ་འདི་ངས་གཟའ་ལྷག་པ་ཡིན་ན་ཅིག་བཟོས་ཡིན། བླུགས་ཚར་ཡིན་པ། ད་མི་ཚང་མ་ལྟ་ས་ཡོད་རེད། འདི་ཚང་མ་བྱས་ཙང་ད་ལྟ་རང་ང་ཅིག་འབྱོར་སོང་། འོན་ཏེ་གཟའ་སྤེན་པ་ལ་རེད་ཤག་ཨ་ནི་ཆུ་ཚོད་2་དང་ཕྱེད་ཀ་བྱས་ཉིན་གུང་རྒྱབ་ནི་ཏ་རིག་22་རེད་ཤག་ཧྥ་རན་སི་གི་ཊེ་ལི་བི་ཤན་མདུན་ལ་རེད་ཤག་ནིའུ་སི་བཤད་ས་ཡོད་ར། ཨ་ནི་འོན་ཏེ་ས་ཆ་དེ་རྗེས་ལ་ག་འདྲས་ད་ཨེ་ཌི་རེ་སི་དེ་བཏང་ཡོང་དོགས་རེད་བསམ་གྱི་འདུག་ཨ་ནི་ལྷན་རྒྱས་ཚང་མ་གང་མང་ཕེབས་རོགས་གྱིས་ལ་ཞུ་ཡས་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། བོད་རྒྱལ་ལོ། གོང་ས་མཆོག་སྐུ་ཚེ་ཞབས་པད་ཁྲི་ལོ་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ་ལ་ཡིན།